ངས་དང་པོ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་སེམས་ཀྱི་གཏིང་ནས་གུས་ཕྱག་ཕུལ་ནས། ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ་ཡ་དེ་ཆིབས་བསྒྱུར་གནང་བའི་སྐུ་མགྲོན་སྒང་ག་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེར་དེ་ངས་དང་པོ་དེ་ད་ལྟ་གཟེངས་རྟགས་གནང་བ་དེ་ཨ་ནི་སིམ་ལའི་མི་མང་དང་ཁོང་ཚོས་ཨ་ནི་ལོ་2་སྔོན་ནས་གྲ་སྒྲིག་གནང་བ་རེད། ད་ཡིན་ནའི་ང་རང་ཕ་གིར་སིམ་ལ་ཡར་འགྲོ་ཡག་དུས་ཚོད་ཞིག་དང་རག་མ་སོང་། ལོ་ཡ་ཚ་སླེབས་སོང་། ཨ་ནི་གཟུགས་པོའི་ག་རེ་ཟེར་དགོས་རེད། ཕར་ཚུར་འགྲོ་ཡག་ཞེ་དྲག་མི་འདུག་ཨ། དེ་ཡིན་ཙང་ངས་དང་པོ་དེ་སིམ་ལ་ཁོང་ཚོ་གོ་སྒྲིག་གནང་མཁན་ཚོ་ཨ་ནི་དགོངས་དག་ང་རེད་པ། ཐེངས་མ་མང་པོ་དེ་འགྱུར་བ་ཕྱིན་སོང་། ད་ཡིན་ནའི་ད་རེས་དེ་ཡ་ག་རེ་ཟེར་དགོས་རེད། སྐུ་མདུན་གྱི་དགོངས་དོན་དང་ཨ་ནི་ག་རེ་ཟེར་དགོས་རེད། མཉམ་པོ་ད་ལྟ་དེ་ང་ཚོའི་མདོ་སྨད་ཀྱི་ཨ་ནི་ཚོགས་པས་ཨ་ནི་རྦད་དེ་ཡ་དུས་ཚོད་གནང་བ་དེ་ཨ་ནི་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོའི་སིམ་ལ་ནས་མང་པོ་ཅིག་ཕེབས་ཤག་ཕེབས་ཐུབ་པ་དེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་གཟེངས་རྟགས་གནང་བ་དེ་ཨ་ནི་གཟེངས་རྟགས་དེ་ནི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། ག་རེ་ཟེར་ན་བོད་ཕྲུག་ཁྱིམ་སྡེ་ལས་ཀ་ག་རེ་བྱས་ཡོད་ནའི་དབུ་བཙུགས་གནང་མཁན་དེ་སྐུ་མདུན་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཁྱེད་རང་ཚོས་གཟིགས་པ་ཡིན་ན་ག་པར་བལྟས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་དབུ་བཙུགས་གནང་བྱས་ནས་ཨ་ནི་དོན་དག་འགྲུབ་པ་ཅིག་རེད། ཨ་ནི་བོད་ཕྲུག་ཁྱིམ་སྡེ་ཆ་བཞག་པ་ཡིན་ནའི་ང་རས་མི་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་བྱས་ནས་དེའི་ལས་ཀ་བྱེད་དགོས་རེད་བཀའ་གནང་བ་རེད། ཨ་ནི་མི་རྒྱལ་བ་རིན་པོ་ཆེ་བཀའ་གནང་བ་དེ་བཀའ་སྒྲུབ་ཡག་ང་ཚོའི་ལས་འགན་རེད་པ། བྱས་ཙང་ཀ་ཨ་ནི་སྐུ་མདུན་ནས་བཀའ་གནང་བ་དེ་ཧུར་ཐག་པ་ཐག་བྱས་པ་ཡིན་ན་ག་དུས་ཡིན་ནའི་བྱས་རྗེས་བཞག་ཐུབ་འདུག་ཨ། བྱས་ཙང་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་པ་ཡིན་ན་ག་དུས་ཡིན་ནའི་ལམ་འགྲོ་ཡག་པོ་ཡོང་གི་འདུག་ཨ། བྱས་ཙང་ང་ཚོ་དངོས་གནས་བོད་པ་ཚོ་སྐལ་པ་བཟང་པོ་ཞེ་དྲག་རེད། ང་ཚོ་ཡ་རྒྱལ་བ་རིན་པོ་ཆེ་གི་སྟོད་ཅིག་དབུ་ཁྲིད་ཡོད་པ། ག་དུས་ཡིན་ནའི་བོད་མི་མང་དང་བོད་སྤྱི་པའི་ཐོག་ལ་དགོངས་པ་བཞེས་ཡ་མ་གཏོགས་གཞན་དག་དགོངས་པ་ག་གེ་ཡོད་མ་རེད། རེད་པ། བྱས་ཙང་དེ་འདྲས་ཡིན་དུས་གང་ང་ཚོ་དངོས་གནས་བོད་པ་ཟེར་དུས་གང་སྐལ་པ་བཟང་པོ་ཞེ་དྲག་རེད། ཨ་ནི་ད་ག་ནང་བཞིན་ད་ལྟ་མདོ་སྨད་ནས་སྐུ་མདུན་ཆིབས་བསྒྱུར་གནང་བ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་འདི་བོད་སྤྱི་པའི་ཐོག་ལ་བོད་པ་སྒང་གའི་རྒྱལ་བ་རིན་པོ་ཆེ་རེད། ད་སྐུ་མདུན་འཁྲུངས་ས་དེ་ཨ་ནི་ད་ལྟ་མདོ་སྨད་ལ་འཁྲུངས་པ་རེད། མདོ་སྨད་ལ་འཁྲུངས་བྱས་ཨ་ནི་དགུང་ལོ་4་ཙམ་ཡིན་དུས་སྒང་ལ་ཨ་ནི་ཡར་ལྷ་སར་ཆིབས་བསྒྱུར་གནང་བ་རེད། ཨ་ནི་ལྷ་སར་ཆིབས་བསྒྱུར་གནང་ཨ་ནི་རྦད་དེ་གའི་བཞུགས་བྱས་ཁྱེད་རང་ཚོའི་སྒང་ག་ལོག་གི་ལོ་རྒྱུས་དེ་མཁྱེན་གྱི་རེད་པ། བྱས་ཙང་སྐུ་མདུན་སྐུ་ཆུང་ཆུང་ནས་ཨ་ནི་རྦད་ལྷ་སར་ཕེབས། ཨ་ནི་ལྷ་སར་ཡ་ཨ་ནི་འཚར་ལོངས་གནང་། ཨ་ནི་ལྷ་སའི་དེ་ཡོད་དེ་ཡིན་ནའི་འཁྲུངས་ས་དེ་ང་ཚོའི་ཨ་མ་ལགས་ང་ཚོའི་པཱ་ལགས་ཨ་ནི་ཨ་མདོ་ནས་རེད། སྟག་འཚེར་ནས་རེད། ཨ་ནི་ཨ་མདོ་ཡིན་ཟེར་བྱས་བྱས་ང་ཚོ་ག་རེ་ཟེར་དགོས་རེད། དེ་འཁྲུ་ཡག་ཡོད་མ་རེད། འཁྲུས་པ་ཡིན་ནའི་དག་ཡག་ཡོད་མ་རེད། ང་ཚོ་ཨ་མདོ་རེད། ད་ཡིན་ནའི་ཨ་མདོ་ཡིན་ནའི་ཨ་མདོ་ཡིན་ཟེར་བྱས་བྱས་དེ་རེད་པ། དེ་ཁ་ལ་འཁྱེར་བྱས་བསྡད་ན་འགྲིག་གི་མི་འདུག་ག་ང་ཚོ་བོད་སྤྱི་པའི་ཐོག་ལ་བསམ་བློ་བཏང་དགོས་འདུག་ག་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་པ་ནང་བཞིན་ང་ཚོ་རེད་པ། ཆོལ་ཁ་གསུམ་བོད་གཅིག་ཡིན་བཀའ་གནང་གི་ཡོད་རེད་པ། ག་དུས་ཡིན་ནའི་ད་འདི་ང་ཚོ་མི་མང་ཚོའི་དངོས་གནས་སེམས་ལ་བཞག་ད་འདི་གལ་ཆེ་ཤོས་དེ་རེད། ད་རེས་ཁ་སང་ང་ཚོའི་སྤྱི་ཚོགས་ནང་ལ་རེད་པ། མི་མང་ཚོ་ཡར་རྒྱས་ཕྱིན། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། ཨ་ནི་མི་རྒྱ་གར་གཞུང་ཨ་ནི་གཞུང་མང་པོ་ཅིག་གིས་ང་ཚོ་ཨ་ནི་རེད་པ། མཐུན་འགྱུར་རོགས་རམ་གནང་། ཨ་ནི་ང་ཚོ་སྒང་ག་ལོག་ག་རེ་ཟེར་དགོས་རེད། ད་བཙན་བྱོལ་བ་ཡིན་ཟེར་གྱི་ཡོད་རེད་དེ། གཟིགས་དང་། བཙན་བྱོལ་བའི་དཀྱིལ་ནས་མ་འདྲ་བ་ཅིག་ང་ཚོ་བོད་པ་ཚོ་ཆགས་འདུག་ཨ། དེ་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན། ག་འདྲས་རེད་ཟེར་ན་སྐུ་མདུན་དགོངས་པ་བཞེས་སྟངས་འདིའི་ཐོག་ནས། དགོངས་པ་བཞེས་སྟངས་འདིའི་ཐོག་ནས་བྱིན་རླབས་ང་ཚོ་བོད་པའི་མི་སྒང་གའི་མགོའི་སྒང་འདི་མར་ཟག་ཡོང་གི་ཡོད་རེད། བྱས་ཙང་ཀ་བོད་པ་ཟེར་མཁན་འདི་མ་འདྲ་བ་ཅིག་ཡིན་པ་སོ་སོས་མཁྱེན་པ་ན། ཨ་ནི་བོད་པ་ཟེར་མཁན་འདི་འགན་ཡོད་པ་ཅིག་ག་དུས་ཡིན་ནའི་སེམས་ལ་བཞག་བོད་པ་ཟེར་བྱས་བྱས་ག་ནས་ཡོང་བ། ང་ཚོ་ག་རེའི་དོན་དག་ལ་སྐྱབས་བཅོལ་ཆགས་པ། དེ་ཚོ་གང་ག་ཅིག་བརྗེད་ཡ་མི་འདུག་བརྗེད་ཡ་མེད་པ་ཅིག་གནང་དགོས་ཀྱི་འདུག་ཨ། བྱས་ཙང་ད་རེས་དེ་ཡ་སྐུ་མདུན་གྱི་དགོངས་དོན་གྱི་ཐོག་ལ་དངོས་གནས་ད་ལྟ་མདོ་སྨད་ཀྱི་ད་ མང་པོ་ཅིག་གིས་ཕྱག་ལས་གནང་། ཨ་ནི་ཚོགས་ཆུང་བཙུགས་གནང་། མདོ་སྨད་ཚོགས་པའི་འགན་བཞེས། ཨ་ནི་རྣམ་པ་ཚོས་དངོས་གནས་དཔེ་ཡག་པོ་གནང་སོང་། ཡག་པོ་ཞེ་དྲག་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ག་རེ་ཟེར་དགོས་རེད། ཁྱེད་རང་ཚོས་གནང་བ་དེ་དངོས་གནས་སུས་བལྟས་པ་ཡིན་ནའི་སྤོབས་པ་སྐྱེ་ཡག་འདྲ་པོ་ཅིག་འདུག་ཨ། ག་རེ་ཟེར་ན་དཔེར་ན་ཆ་བཞག་ན་ད་ལྟ་སྐུ་མདུན་གྱི་འཁྲུངས་སྐར་མང་པོ་གྲ་སྒྲིག་བྱས་པ་རེད། མང་པོ་བཏང་གནང་གི་ཡོད་རེད། ཡིན་ནའི་སྔས་མ་རྒྱལ་སྟོན་ད་ག་ནང་བཞིན་ད་གོ་སྟོན་འདི་ཚོ་རྦད་དེ་ཨ་མདོའི་ད་ག་རེ་ཟེར་དགོས་རེད། ང་ཚོའི་མདོ་སྟོད་ཀྱི་མདོ་སྨད་ཀྱི་ད་ལྟ་འགན་བཞེས་ཅན་འདི་འདྲས་ཅིག་གནང་དུས་སྒང་མི་སུ་ཡོང་པ་ཡིན་ནའི་རྦད་ཧ་ལས་ཡག་ཅིག་དང་། དངོས་གནས་དྲང་གནས་བོད་པ་ཟེར་མཁན་དེ་རིག་གཞུང་ཅིག་འདུག་བོད་པ་ཟེར་མཁན་དེ་དངོས་གནས་དྲང་གནས་ང་ཚོའི་ཆོས་རིག་གཞུང་ང་ཚོའི་མི་རིགས་ཀྱི་ཅིག་ཡོད་རེད་པ། ད་ག་རེ་ཡིན་ནའི་ཁྱེད་རང་ཚོས་ད་རེས་ཡག་པོ་ཞེ་དྲག་སྟོན་གནང་སོང་། ཨ་ནི་ང་ཚོ་གང་ལོ་སྤོབས་པ་སྐྱེ་ཡག་འདྲ་པོ་ཅིག་ཁྱེད་རང་ཚོས་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡག་ཡིན། ཨ་ནི་འདི་གནང་ཡག་དེ་ག་རེ་ཟེར་དགོས་རེད། ད་ག་བ་གནམ་ནས་ཟགས་པ་དང་དེ་འདྲས་མ་རེད། མི་མང་པོ་ཅིག་གིས་སྐུ་ལས་བསྐྱོན། སྐུ་ལས་དེ་ཉི་མ་མང་པོ་བསྐྱོན། རེད་པ། ཨ་ནི་དེ་ནས་གཞན་དག་མང་པོ་ཅིག་གིས་ཡང་དེ་ཡ་ག་རེ་ཟེར་དགོས་རེད། ད་འགྲོ་སོང་བཏང་ཡ་ལས་ཀ་ག་རེ་བྱས་པ་ཡིན་ནའི་འགྲོ་སོང་བཏང་ཡ་མེད་ན་ཚགས་ཚུད་པོ་དང་ཡག་པོ་བྱེད་ཐུབ་ཀྱི་མ་རེད། བྱས་ཙང་ད་རེས་དེ་སྦྱིན་བདག་ཕེབས་མཁན་མང་པོ་ཞེ་པོ་ཅིག་འདུག་སྦྱིན་བདག་མང་པོ་ཞེ་པོ་ཅིག་ཐོན་གནང་ཤག་ཨ་ནི་འདི་གས་གང་ལོ་དངོས་གནས་སྐལ་པ་བཟང་པོ་དཔེ་རེད་བསམ་གི། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ཨོ་སི་ཀྲེ་ལི་ཡ་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ཁེ་ན་ཌ། སུའི་ཙི་ལན། ག་ས་ག་ནས་རྣམ་པ་ཚོ་ཕེབས་མཁན་ཚོ་རེད་པ། དེ་འདྲས་ཀྱི་ད་ནུས་ཤུགས་འདྲ་པོ་དེ་ག་འདྲས་བྱུང་བ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། ད་ག་ནང་བཞིན་ཁྱེད་རང་ཚོས་དེ་གོ་སྟོན་གྱི་ཐོག་ལ་ཡ་དེ་ཡ་རྦད་གང་ལོག་གི་ཅིག་ཞལ་འདེབས་གནང་ཧུར་ཐག་པ་ཐག་གནང་བ་དེ་ཁྱེད་རང་ཚོ་ཚོགས་བསགས་རེད། ལགས་འོང་། དེ་ཏན་ཏན་ནོར་ཡོད་མ་རེད་བསམ་གི། ཨ་ནི་ང་ཚོ་དེ་ཡ་གོ་སྟོན་བཅར་མཁན་ཚོའི་དངོས་གནས་གང་ཅིའི་ཐོག་ནས་སྤོབས་པ་སྐྱེ་ཡག་འདྲ་པོ་ཅིག་བྱུང་སོང་། ཨ་ནི་ང་ཚོ་བོད་པ་ཟེར་མཁན་དེ་ཡ་ཏོག་ཙམ་མ་འདྲ་བ་ཅིག་ངས་བལྟས་ན་ང་ཚོ་ཕྱི་རྒྱལ་སྐུ་མགྲོན་རྒྱ་གར་སྐུ་མགྲོན་དེ་དེ་ཚོ་གང་གས་ཏན་ཏན་གཟིགས་ཡོད་རེད་བསམ་གི། བྱས་ཙང་ག་ད་གཟིགས་པ་དེ་ཁོང་ཚོ་ག་དུས་ནས་སེམས་ལ་ཡ་ཉར་བསྡད་ཀྱི་རེད། བྱས་ཙང་ད་རེས་གཟིགས་པ་དེ་བྱས་ཁོང་ཚོ་གང་སྐུ་མགྲོན་ཕེབས་མཁན་དེ་བྱས་ཀྱི་བསྣམས་ཕེབས་ཀྱི་རེད། བསྣམས་ཐལ་སོང་། ཁྱེད་རང་ཚོས་སྐུ་ལས་བསྐྱོན་པ་དེ་ག་རེ་བཞག་ཡོད་རེད་ཟེར་ན། ཁོང་ཚོའི་བསམ་བློའི་ནང་ལ་བོད་པ་དེ་བྱས་དངོས་གནས་ཅིག་འདུག་ཟེར་ཡ་ཅིག་ད་དེ་ཁྱེད་རང་ཚོས་བཟོས་གནང་སོང་། ཨ་ནི་འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གང་ལོག་སྐུ་ལས་ཞེ་དྲག་བསྐྱོན་ཤག་ཨ་ནི་ལྷག་པར་དུ་རེད་པ། ད་ལྟ་གྲ་སྒྲིག་ཚོགས་ཆུང་ད་ལྟ་ཨ་ནི་ཚོགས་གཙོ་དང་ཚོགས་གཞོན་གང་ལོག་གིས་རྦད་དེ་ཧུར་ཐག་པ་ཐག་གནང་སོང་། ད་ག་ནང་བཞིན་ཆུང་ཙག་ཅིག་ཆ་བཞག་པ་ཡིན་ན་ད་ལྟ་ཞལ་ཟས་བཀྲམ་གནང་མཁན་ཁ་ཟས་བཟོ་མཁན་ཁྱེད་རང་ཚོ་རྦད་དེ་ད་ཅི་རྒན་ལུང་རིགས་ལགས་ད་ལྟ་བཀའ་ཟུར་ལུང་རིགས་ལགས་ཀྱིས་གསུངས་སོང་ང་། ཨ་ནི་ཁོ་རང་གསུང་ཡག་དེ་རྦད་ཁྱེད་རང་ཚོ་སྐུ་ལས་ག་ཚད་བསྐྱོན་པ་དང་གང་ལོག་འགྲེལ་བཤད་བསྐྱོན་སོང་། ཨ་ནི་ད་ལྟ་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་ཀྱིས་དངོས་གནས་བཀའ་སློབ་དཔེ་ཡག་པོ་གནང་སོང་། ཨ་ནི་ང་རྒྱབ་སྐྱོར་ཞུ་ཡག་ཡིན། ཨ་ནི་ང་ཞེ་དྲག་ཞུ་གི་མེད། ག་རེ་ཟེར་ན་ཁྱེད་རང་ཚོ་གང་ལོག་སྐུ་ངལ་ཉེན་ཡོད་འགྲོ། ང་ཚོ་ད་རེས་ཞེ་དྲག་འགོར་སོང་ང་། ལགས་འོང་། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ཞུ་ཡག་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་དེ་ཅིག་གསན་རོགས་གནང་། ད་ལྟ་ང་ཚོས་འདི་ཕྱག་འཁྱེར་ཕུལ་ཡ་འདི་མང་པོ་ཞིག་ཕུལ་ཡ་ཡོད་དུས་ཙང་རྣམ་པ་ཚོ་ཕལ་ཆེར་སྐུ་ཉོབ་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་ང་ཚོ་ག་ལ་གང་འཚམ་ཅིག་ཕུལ་ཡིན། དེའི་བར་དུ་ཡང་ཞབས་གཞས་ཕུལ་མཁན་དེ་གས་ཞབས་གཞས་ཅིག་ཕུལ་བཅུག་ཡང་ནས་ག་ལ་གང་འཚམ་ཙམ་ནས་ཡང་ང་ཚོས་ཕྱག་འཁྱེར་དེ་མར་ཕུལ་ཡ་བྱས། ཡང་ཞབས་གཞས་ཕུལ་མཁན་ཚོ་ཞབས་གཞས་ཅིག་ཕུལ། དེ་འདྲ་གནང་ན་ ཕལ་ཆེར་རྙེད་པ་ཡོད་ས་རེད་བསམ་གྱི་འདུག་ང་ཚོ་ད་ག་རང་ཞུ་བ་ཡིན། ཨ་ནི་དེ་ང་ཚོའི་ཞབས་གཞས་གྲ་སྒྲིག་གནང་མཁན་ཚོས་དེ་ད་ག་རང་བྱས་བྱས་གནང་རོགས་གནང་། ད་ལྟ་ལམ་སང་ང་ཚོ་ཞབས་གཞས་ཅིག་གཟིགས་འབུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་དེ་ག་རེ་ཟ་དེ་མདོ་འཛིན་གནང་མཁན་གྱིས་ག་རེ་གསུང་ཡ་ཡོད་རེད། དེ་གསུང་ག་ཕེབས་རོགས་གནང་།